བོད་རྒྱལ་ལོ་2153། ཨ་ནི་རབ་གནས་མེ་སྟག་ལོའི་གི་གནམ་ལོ་གསར་བཞད་ལ་ཡ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། ན་ནིང་སྤྱི་ཟླ་7་པའི་ཚེས་6་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་སྲུང་བརྩི་ཞུས་བྱས། ད་དུང་ད་ལོའི་ལོ་གསར་དེ་ད་ལྟ་མུ་མཐུད་ནས་ད་ལོ་གང་ཚང་ཅིག་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་ཅིག་འདུག་བྱས་ནས་འཁེལ་བསྡད་ཡོད་རེད། ཨ་ནི་ད་ལྟ་རང་ང་མ་བྱས་ནས་ག་ཚོད་རེད། ད་རྒྱལ་བ་རིན་པོ་ཆེ་ཡར་ལྷོ་ཕྱོགས་ནས་ཆིབས་བསྒྱུར་གནང་བྱས། ཨ་ནི་སྐུ་གཟུགས་དཔེ་མི་སྲིད་ཡག་པོ་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཚོ་ད་ལྟ་ནས་ད་ལྟ་ཡིན་པ་ཡིན་ནའི་དགུང་ལོ་90་ལ་ཕེབས་པ་ཡིན་ནའི་འཛམ་གླིང་ནང་ལོགས་ལ་ཡ་དཔེ། ཨ་ནི་ཉིན་ཤར་སྦར་མོས་བཀབ་མ་ཐུབ་པ་ནང་བཞིན་བྱས་དཔེ། ཡོངས་གྲགས་ཞེ་པོ་ཅིག་རྒྱ་ཁྱབ་འདུག་བྱས་འགྲོ་བསྡད་ཡོད་རེད། དེ་ང་ཚོ་བོད་པ་ཚོ་སྤོབས་པ་བྱེད་དགོས་ཡ་ཞིག་རེད། ང་ཚོ་དེ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་གི་འོག་ལ་ཡ་ཨ་ནི་ཞབས་ཞུ་ཡ་གི་གོ་སྐབས་བྱུང་བ་དང་། ང་ཚོ་བོད་ཕྱི་ནང་ཡོད་མཁན་བོད་མི་ཚང་མ་ལོག་ཨ་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ད་གདུལ་བྱ་དེ་འདྲ་ཅིག་ལ་ཡ། དུས་ཚོད་དེ་འདྲ་ཅིག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་འགྱུར་ཐུབ་པ་དེ་ང་ཚོ་བསོད་ནམས་ཀྱི་སྐལ་བ་བཟང་པོ་རེད་བསམ་གྱི་ཡོད། ད་བོད་ནང་ཆ་བཞག་གི་ཡིན་ན་གནས་སྟངས་འདི་ད་ཇེ་སྡུག་ཇེ་སྡུག་ཏུ་མ་གཏོགས་ཅིག་གི་གང་ལྟར་ངོ་ཤེས་པ་ནང་ལོགས་ལ་ཕར་ཚུར་ཅིག་སོ་སོའི་གི་བསམ་བློ་ག་རེ་ཡིན་པ་དེ་ཅིག་མངོན་གསལ་དོད་པོའི་གི་བཤད་མ་ཐུབ་པའི་གི་གནས་སྟངས་ཅིག་ཞེད་སྣང་ཆགས་དགོས་ཡ་དང་། ཨ་ནི་རྒྱ་ནག་གཞུང་གིས་ད་མི་རིགས་ཟེར་མཁན་དེ་མེད་པ་ཡིན་ན། ཨ་ནི་མི་རིགས་ཀྱི་གནད་དོན་ཡོང་ཡ་ཡོད་མ་རེད་ཟེར་ཡ་དེའི་སྲིད་བྱུས་ཀྱི་འོག་ནས་ད་ང་རང་ཚོ་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་གང་ཅིའི་གི་ཐོག་ལ་ཡ་རྩ་མེད་བཏང་ཡ་གི་སྲིད་བྱུས་ཟིན་བྱས། ཨ་ནི་གཏན་སྡོད་སློབ་གྲྭ་དང་དེ་འདྲ་མང་པོ་ཞིག་ཚུགས་བསྡད་ཀྱི་ཡོད་རེད། ད་ང་ཚོ་མ་མཁྱེན་པ་ཡོད་མ་རེད། བྱས་ཙང་བོད་ནང་ཡོད་མཁན་ཚོ་གི་དེ་རང་དབང་ཡོད་མ་རེད་དེ། ཡིན་ནའི་ད་དུང་ཨ་ནི་ཅིག་སོ་སོའི་སྲོག་འབེན་བཙུགས་དགོས་བྱུང་བ་ཡིན་ནའི་བཙུགས་བྱས་བོད་པའི་གི་རྒྱལ་ཁབ་རེད། མི་རིགས་རེད། སྐད་ཡིག་རེད། ཆོས་དང་རིག་གཞུང་གི་ཆེད་དུ་ཨ་ནི་ཅིག་བློས་གཏོང་མང་པོ་ཞིག་གནང་གི་ཡོད་རེད། དེ་ཚོར་རྗེས་སུ་རང་ཡོད། དེ་མུ་མཐུད་ནས་ད་ང་རང་ཚོའི་མི་རིགས་ཀྱི་ངོ་བོ་དེ་ཉར་དགོས་ཡ་དང་། མི་རིགས་ཀྱི་ངོ་བོ་དེ་གནས་ཐུབ་དགོས་ཡ། མི་རིགས་ཀྱི་ངོ་བོ་གནས་པ་ལ་ང་ཚོའི་སྐད་ཡིག་དེ་ད་ཡག་པོ་ཞིག་སྲུང་སྐྱོབ་བྱེད་དགོས་ཡ་དང་། ནང་ཆོས་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་གོ་ཡ་བྱས་པ་ཡིན་ན། ད་ལྷ་ས་ཁུལ་ཡིན་པ་ཡིན་ནའི་སྤུ་གུ་ལོ་4་བྱས་པ་དེ་འདྲའི་གཏན་སྡོད་སློབ་གྲྭ་ནང་ལ་བཏང་བྱས། ད་དེང་སང་ནང་ལ་གུང་སེང་ཡོང་པའི་སྐབས་ལ་ཨ་ནི་བོད་སྐད་གཙང་མ་རྒྱག་མ་ཐུབ་ཡག་གི་གནས་སྟངས་དེ་འདྲའི་གི་ཡོང་གི་འདུག་ད་དེ་ཚོ་ཆ་ག་དེ་ང་ཚོའི་མི་རིགས་གཅིག་གི་གནད་དོན་ཡིན་པའི་ཆ་ནས་རྒན་པ་ཚོའི་འགན་འཁྱེར་བྱས། གཞོན་པ་ཚོའི་ནང་ལོགས་ནས་དེང་སང་ཐུགས་སྣང་གནང་བྱས། ཨ་ནི་ཅིག་དྲ་རྒྱའི་སྤྱི་ཚོགས་དྲ་རྒྱའི་ནང་ལ་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཆ་ག་དེ་གི་ད་འགན་འཁྱེར་བའི་རྟགས་རེད། ཨ་ནི་ཅིག་གཞུང་གཅིག་གིས་ག་ཚོད་ཅིག་མར་གཉའ་གནོན་བཤུ་གཞོག་བྱས་པ་ཡིན་ནའི་དེ་ག་ཅིག་གི་མི་མང་གི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་རྨ་ཁ་བཟོ་གི་ཡོད་རེད། དེ་ཡིན་དུས་དེ་ལ་དཔག་པའི་གི་མི་མང་གི་རྣམ་འགྱུར་བཅས་བསྟན་ཡོང་གི་རེད་པ། ད་འདི་ཆོས་ཉིད་རེད། དེ་ཡིན་དུས་ད་ཁྱེད་ཚོས་སེམས་ཤུགས་མ་ཆག་པ་བྱས། དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་དཔུང་འདེགས་དང་། ཨ་ནི་ཐུགས་རྗེ་བྱིན་རླབས་ཀྱི་འོག་ལ་ཡང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྣེ་མོ་བ་ཚང་མ་ལོག་གང་ཐུབ་ཐུབ་འདྲ་པོ་ཞུས་བྱས། ང་རང་ཚོ་བོད་པའི་སྤྱི་ཚོགས་དེ་རུག་རུག་ཡག་པོ་བྱས་ནས་འཆམ་པོ་བྱས་ནས་ཡག་པོ་བྱས་ནས་གནས་ཐུབ་དགོས་ཡ་དང་། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་དགོས་ཡ། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་བོད་ནང་ཡོད་མཁན་བོད་མི་དེ་གའི་དེ་དཀའ་སྡུག་མྱངས་བཞག་པའི་གི་མྱངས་བསྡད་མཁན་དེ་གའི་དེ་གི་ད་ཅིག་འབོད་སྒྲ་འདྲ་པོ་ཅིག་ང་ཚོ་བྱེད་ཐུབ་དགོས་ཀྱི་ཡོད་རེད། མགྲིན་ཚབ་པ་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་བྱེད་པ་ལ་ང་ཚོའི་གནས་ཚུལ་ཤེས་པ་བྱས། རྒྱ་ཆེ་ས་ནས་འཛམ་བུ་གླིང་ཁྱོན་གྱི་གནས་ཚུལ་དེ་ག་འདྲ་ཆགས་ཀྱི་འདུག་དེ་ནི་རྒྱ་ནག་ནང་ག་རེ་ཆགས་ཀྱི་འདུག་བོད་ནང་ག་རེ་ཆགས་ཀྱི་འདུག་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་གའི་ཚང་མ་རྒྱུས་ལོན་པའི་ཐོག་ནས་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་དཔུང་འདེགས་ཞུ་ཡ་དེ་གནང་དགོས་ཀྱི་ཡོད་རེད། དེ་ང་ཚོ་དེ་མི་མང་གིས་ད་འོས་འདེམས་བྱས་བྱས་འགན་ཞིག་བསྐུར་བཞག་ཡོད་པ་སོང་ཙང་། ག་ཚོད་ཐུབ་ཐུབ་ཀྱི་ཅིག་ད་སོ་སོས་མ་འཇོན་ན་མ་གཏོགས་ཅིག་གི་ཨ་ནི་ཅིག་གི་ད་ཧུར་ཐག་པ་ཐག་ལས་ཀ་ག་རེ་བྱས་པ་ཡིན་ན་ཐབས་ཇུས་དང་ལྡན་པའི་ཐོག་ནས་སྤྱི་སྙོམས་དྲང་བདེན་དང་མདུན་སྤོས་རང་གི་ངོ་བོ་ཐོག་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་གྲུབ་འབྲས་ཀྱི་ཁྲ་ལ་ཕྲན་བུ་ཐོན་བསྡད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚང་མ་ལ་འཆམ་པོ་བྱེད་དགོས་གལ་ཆེན་པོ་རེད། དེ་ཡིན་དུས་ད་རིང་ལོ་གསར་སྲུང་བརྩི་ཞུ་བ་དང་མཉམ་དུ་ང་ཚོས་ཅིག་གང་མགྱོགས་མགྱོགས་ཅིག་ཨ་ནི་བོད་གཞིས་བྱེས་གཉིས་བོད་མི་ཚོ་མཉམ་འཛོམས་ཡོང་ཐུབ་ཡག་གི་ཆེད་དུ་ད་ལས་ཀ་ཡི་བྱེད་དགོས་ཀྱི་ཡོད་རེད་ལ། སྨོན་ལམ་ཞུ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོའི་སྤྱོད་པ་དང་གང་ཅིའི་ཐོག་ནས་ད་གཟབ་གཟབ་ཅིག་དང་ཡག་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་ཙམ་ཞུ་ཡ་ཡིན། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ང་ཚོ་བོད་རབ་གནས་མེ་རྟ་ལོ་གསར་དུ་བཞད་པའི་གི་ལོ་གསར་པ་འདིའི་ནང་ལོགས་ལ་ཨ་ནི་གཞིས་བྱེས་བོད་མི་ཡོངས་དང་ཨ་ནི་བོད་ཀྱི་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ཚོ་འདས་པའི་ལོའི་ནང་ལོགས་ལ་ད་ང་ཚོ་ཕྱི་རྒྱལ་མང་པོ་གི་ཐོག་ནས་བྱ་བ་མང་པོ་ཅིག་ད་གང་ལ་གང་འཚམ་མི་དམན་པ་སྒྲུབ་ཐུབ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ང་ཚོ་དེ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་མཐུན་འགྱུར་གནང་མཁན་ཚང་མ་ལོ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་ད་ང་ཚོ་དམིགས་བསལ་གྱིས་ད་སོ་སོའི་ངོས་ནས་བོད་སྤྱི་པའི་གི་དོན་དག་ཡིན་ན་འདྲ། ཨ་ནི་ང་རང་ཚོ་བོད་མི་གཞིས་བྱེས་བོད་མི་སྒེར་སོ་སོའི་ངོས་ནས་ཡིན་ན་འདྲ། ཨ་ནི་ཆེ་ས་ནས་བོད་བསྟན་སྲིད་ཀྱི་དོན་དག་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཐུབ་ཡ་ལ་ཚང་མས་ཀྱི་འབད་བརྩོན་དང་འགན་འཁུར་མཉམ་བཞེས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་བོད་མི་དེ་བཙན་བྱོལ་བ་ཆགས་ནས་ད་ལོ་65་ལྷག་ཙམ་འགྲོ་གི་ཡོད་རེད། དུས་ཚོད་དེའི་རིང་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་མི་རབས་རྒན་པ་ཚོས་ཀྱི་ཅིག་ཁུར་མཉམ་ལེན་རེད། ཨ་ནི་ད་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་ཚན་པའི་གི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་མཁན་ད་མི་ཉུང་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དེ་ང་ཚོ་ཅིག་མུ་མཐུད་ནས་རྒྱུན་གནས་ཡོང་ཡ་གཅིག་དང་། ཨ་ནི་ལྷག་པར་དུ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན། ད་ང་རང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་ནང་ལོགས་ལ་ད་ལོ་65་ཀྱི་ནང་ལོགས་ལ་བསམ་བློ་བཏང་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་དེ་ཚོ་གྲས་ཀྱི་རྣམ་དཔྱོད་ཀྱི་ཐོག་ནས་ང་ཚོ་གི་ཐབས་ཇུས་དེ་ཕྱུག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། དེ་འདི་དེ་འདྲའི་གི་ཐོག་ནས་ང་རང་ཚོ་མ་འོངས་པ་དེ་ཚོ་ཐོག་ལ་ཅིག་བསམ་བློ་བཏང་ནས། ཨ་ནི་ཅིག་གོ་སྐབས་དང་། ཨ་ནི་ལྷག་པར་དུ་ཅིག་རྒྱ་ནག་ནང་ལོགས་ལ་ཏན་ཏན་ངས་འགྱུར་བ་ཅིག་འགྲོ་གི་རེད་བསམ་གི་འདུག་དེ་གི་འགྱུར་བ་འགྲོ་ཡ་དང་མཉམ་དུ་ང་ཚོ་གོ་སྐབས་ཟིན་ཐུབ་ཡ་གཅིག་དང་། ཨ་ནི་ལྷག་པར་དུ་ཅིག་རྒྱ་ནག་གི་ཐོག་ནས་ཡང་བོད་ཀྱི་རྩ་དོན་དེ་སྣང་མེད་མ་ཡིན་པ་དེ་ལ་གལ་ཆེན་པོ་ཅིག་འཛིན་པའི་ཐོག་ནས་ཅིག་དོ་སྣང་གནང་ཐུབ་དགོས་ཡ་དེ་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་ད་ལྟའི་འགོ་ཁྲིད་འགན་འཁུར་མཁན་རྣམ་པ་ཡིན་ན་དེ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཕྱོགས་ཡོངས་ནས་ཅིག་བསམ་བློ་གཏོང་བ་ཡིན་ན། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་སྨིན་པོ་ཆགས་བསྡད་ཀྱི་རེད། ཡིན་ན་ཡང་ཁོང་གིས་ད་ལྟ་ཡིན་ན་མཛད་འཕྲིན་སྐྱོང་སྟངས་ལ་བལྟས་པ་ཡིན་ན་རླབས་ཆེན་པོ་ཞེ་པོ་ཅིག་མཛད་འཕྲིན་རྒྱ་ཆེན་པོ་སྐྱོང་བསྡད་ཀྱི་ཡོད་རེད། དེ་མཛད་འཕྲིན་སྐྱོང་ཕྱོགས་དེ་ང་ཚོ་བོད་པ་ཙམ་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་འཛམ་གླིང་ནང་ལོགས་ལ་ཅིག་ཕན་ཐོགས་ཡོང་ཡ་གི་རླབས་ཆེན་གྱི་དགོངས་པ་མང་པོ་བཞེས་བསྡད་དེ། དེའི་ཐོག་ལ་ཏན་ཏན་གྱི་ཅིག་རྒྱལ་སྤྱི་གི་དོ་སྣང་གནང་བ་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ད་མི་མང་དཀྱུས་མ་དེ་ཚོ་གི་ཏན་ཏན་གྱི་ཐུགས་སྣང་གནང་དགོས་རེད་བསམ་གྱི་འདུག་ཡིན་ན་ཡང་ད་ཅིག་འགོ་ཁྲིད་མཁྲེགས་བཟུང་ཅན་རེ་གཉིས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ཚོ་འོང་ཅིག་འགྲེལ་བཤད་ལོག་པ་རྒྱག་ཡ་དང་། ཨ་ནི་དེ་ག་ནང་བཞིན་ང་ཚོ་སྒྲིག་འཛུགས་ཀྱི་གནད་དོན་གྱི་ཐོག་ལ་ཡིན་ན་ཡང་ཅིག་འོང་ཁག་དཀྲི་བྱེད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོ་སྤྲད་ང་ཚོ་དོ་སྣང་གནང་ནས། ཨ་ནི་ཁོ་ཡ་སོར་ཆུད་ཡོང་ཐུབ་ཡ་ལ། ཁོ་དོན་དག་ལ་སྨིན་པོ་ཡོང་ཐུབ་ཡ་ལ་ང་ཚོ་འབྲེལ་ཡོད་ཚང་མས་ད་ཅིག་བོད་པ་ཚང་མས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡང་མཐོན་པོ་ཕེབས་བསྡད་རེད། ད་ང་ཚོ་བོད་པ་གི་ཆོས་ཕྱོགས་ནས་བསམ་བློ་གཏོང་བ་ཡིན་ན་ཅིག་སྐུ་ཚེ་ཚེ་སྒྲུབ་དང་ཞབས་རིམ། ཨ་ནི་སྲོག་བླུ་ཚེ་ཐར་གཏོང་ཐུབ་ཡ་དེ་དེ་འདྲ་གནང་བ་ཡིན་ན་ཏན་ཏན་གྱི་སྐུ་ཚེ་རིང་རུ་ཡོང་ཡ་ལ་ང་ཚོ་ཏན་ཏན་ཐུགས་ཕན་གསོས་དགོས་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་འཇིག་རྟེན་དུ་ཆབ་སྲིད་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་བཀའ་སློབ་རིམ་པ་ཕེབས་བཞག་རྒྱུ་དེ་ཚོ་སོ་སོའི་སེམས་ནང་ཉར་ནས། ཨ་ནི་དེ་ཚོའི་ཐོག་ལ་ཅིག་རྒྱ་མཚོ་གི་ཆུ་ཐིགས་ཟེར་བ་ནང་བཞིན་ཉི་མ་ཉི་མ་བསམ་བློ་བཏང་ནས་ཅིག་དངོས་སུ་ལག་ལེན་རྩོམ་ཐུབ་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདི་ཨ་ནི་ངས་ཕལ་ཆེར་དེ་རིང་དེ་ག་ཚོད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་རྣམ་པ་ཚོ་ལ་བསྐྱར་དུ་ཨ་ནི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ལོ་གསར་པའི་ནང་ལོགས་ལ་ནད་མེད་ཚེ་རིང་དང་འདོད་དོན་འགྲུབ་ཅིང་། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།